བོད་ཀྱི་བང་ཆེན་གྱི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཟླ་བ་འདིའི་ཚེས་7ནས་བྱས་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28པ་དེ་དབུ་འཛུགས་གནང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོའི་ཞོ་སྟོན་ཐེངས་28པ་དང་འབྲེལ་བའི་ཐོག་བོད་གཞུང་ཟློས་གར་ཚོགས་པའི་འགན་འཛིན་དང་ས་གནས་ཁག་གི་ལྷ་མོ་ཚོགས་པའི་ཚོགས་གཙོ་སོགས་ལ་བཅར་འདྲི་ཞུས་ཡོད་པས་རྣམ་པ་ཚོས་གསན་གཟིགས་གནང་རོགས། ལགས་སོ། དེ་ནས་དང་པོ་རྒན་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ཞོ་སྟོན་ཐེངས་མ་28པ་དེ་ད་ལྟ་སླེབས་འགྲོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་ལྟ་བཙན་བྱོལ་ནང་ལོགས་ལ་ང་ཚོ་ཞོ་སྟོན་སྲུང་བརྩི་ཞུ་ཡ་དང་། ད་ནང་བཞིན་གྱི་ལྷ་མོ་འཁྲབ་གཞུང་བརྗོད་ར་འཁྲབ་སྟོན་བྱེད་ཡ་དེ་ག་དུས་ཟིན་ནས་འགོ་བཙུགས་ཡོད་མེད་དེ་ཡི་བྱུང་རིམ་མདོར་བསྡུས་ཀྱི་ངོ་སྤྲོད་གནང་རོགས་བྱེད། ད་རྩ་བའི་ཞོ་སྟོན་ཐོག་མར་བཙན་བྱོལ་ནང་ལ་ཡ་བསྐྱར་གསོ་གནང་དགོས་ཡ་གི་ད་ཅིག་ས་བོན་དང་མ་སོང་ནས་གནང་མཁན་དེ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཆགས་བསྡད་ཡོད་རེད། ཨ་ནི་ཁོང་གིས་སྤྱི་བཏང་གི་བཙན་བྱོལ་ནང་ལ་ཡ་ཞོ་སྟོན་འགོ་བཙུགས་ཡ་དེ་ཕལ་ཆེར་92 91 92 དེ་ཚོ་ལ་བཀའ་སློབ་སྔ་ཕྱི་མང་པོ་ཕེབས་ཡོད་རེད། དེ་ག་བཞིན་དེ་སྔོན་མ་ནས་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁྱད་དུ་འཕགས་པ་ཆགས་བསྡད་ཡོད་རེད། དེ་བསྐྱར་གསོ་བྱེད་ཐུབ་པ་ཡིན་པས་ན། 92ལོ་ལ་ཡང་ང་ཚོ་དེ་ཟློས་གར་ལ་ཡང་ད་ཅིག་རྒྱས་འཛོམས་ཀྱི་ཞོ་སྟོན་ཚོགས་པའི་སྐབས་སུ་ལ་དེ་འདྲ་ཅིག་ད་དེ་ཟློས་གར་ཙམ་མ་ཡིན་པའི་ཟློས་གར་གྱི་སྣེ་ཁྲིད་པའི་གི་བར་ལ་ཡང་ཨ་ནི་གཞིས་ཆགས་ཁག་གི་ཕྱོགས་མཐའི་ལྷ་མོ་ཚོགས་པ་ཚང་མ་མཉམ་རུབ་ཐོག་ནས་ཡང་སོ་སོ་སོ་གི་ག་ལ་ལྷ་མོའི་ཚོགས་པ་ཅིག་བཙུགས་ནས། ཨ་ནི་ཞོ་སྟོན་དེ་བསྐྱར་གསོ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་སྔ་ཕྱི་ཕེབས་པ་སོང་ཙང་། ཨ་ནི་93ལོ་ལ་ཡ་ཞོ་སྟོན་ཐེངས་དང་པོ་དེ་ཕལ་ཆེར་ཚོགས་པ་ཁག་བཞི་གདན་འཛོམས་ཐོག་ནས་ཡ་རྡ་རམ་ས་ལ་ཡ་ཐོག་མ་དང་པོ་དེ་ཚུགས་གནང་བ་རེད། དེ་ཞོ་སྟོན་དང་པོ་ཐེངས་དང་པོ་དེ་རེད། རྒྱས་པ། འདི་ནས་ལོ་འཁོར་མ་རྟག་པར་ལོ་རེ་རེ་རེ་ལ་ཡ་ང་ཚོ་འདུག་ཚུགས་ཡ་བྱས་ནས། ད་ལྟ་ད་ལོ་ཆ་བཞག་ན་ད་ཞོ་སྟོན་ཐེངས་28ཆགས་བསྡད་ཡོད་རེད། ད་འདིའི་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་དང་དགོས་པ་དང་རྒྱུ་མཚན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མ་འོངས་སྔོན་གཟིགས་ཐོག་ནས་ཡ་བཀའ་གནང་ཡ་འདི། ང་རང་ཚོ་བོད་ཀྱི་ད་ཅིག་དེ་རྒྱལ་ཁབ་ལ་ནང་ལ་ཡ་ད་ཅིག་ཆོལ་གསུམ་གཅིག་ཏུ་སྒྲིལ་བའི་གི་ད་ཅིག་ཐུན་མོང་མ་ཡིན་པའི་རིག་གཞུང་མང་པོ་ཡོད་པའི་ནང་ནས་ཡ་ལྷ་མོའི་སྒྱུ་རྩལ་དེ་ཁྱད་དུ་འཕགས་པའི་གི་སྒྱུ་རྩལ་ཆགས་དུས་ཙམ་པ་ལ། ད་འདི་སླར་གསོ་ཞིག་ཐུབ་པ་ཡིན་པས་ན། འདིའི་གི་ལྷ་མོ་འཁྲབ་གཞུང་འདི་གའི་ཆ་ཚང་སངས་རྒྱས་ཀྱི་གསུང་དང་གསུང་རབ་དང་། ཨ་ནི་ནང་པའི་གི་ལྟ་གྲུབ། འདི་ནང་བཞིན་གྱི་ང་རང་ཚོ་གི་ཡུལ་ལུང་སོགས་ཀྱི་གོམས་གཤིས་དང་། དེ་འདྲ་མང་པོ་ཅིག་གི་རིག་གཞུང་གི་ལེགས་ཆ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ། དེ་གའི་ཐོག་ནས་ཡ་ད་མིའི་གི་སེམས་རྒྱུད་ནང་ནས་ཡ་ཨ་ནི་བྱ་གཞག་མ་སོང་ནས་བསྐྲུན་ཐུབ་པའི་གི་དགོངས་པ་དེ་ཅིག་བཞེས་ནས་ཨ་ནི་བཀའ་གནང་བ་བྱས། དེ་སོང་ཙང་ད་ད་ལྟའི་གི་ང་ཚོ་སྐབས་སུ་བབས་པའི་གི་ཞོ་སྟོན་འདི་ཐེངས་28པ་ཆགས། སྔོན་མ་ཡིན་པ་ཡིན་པས་ན་ཞོ་སྟོན་ཐེངས་མ་དང་པོ་ནས་བྱས་ནས་ཕལ་ཆེར་2014བར་དུ་ལ་ཡ་ཞོ་སྟོན་དབུ་འབྱེད། གལ་སྲིད་རྡ་རམ་ས་ཚོགས་པ་ཡིན་ན་ཞོ་སྟོན་དབུ་འབྱེད་ཀྱི་མཛད་སྒོ་དེའི་སྐབས་སུ་ལ་ཡ་སྐུ་མདུན་ཆིབས་བསྒྱུར་བསྐྱངས་པ་རེད། གཟིགས་འབུལ་ལ་ཡ་སྐུ་མདུན་དངོས་སུ་ཆིབས་བསྒྱུར་བསྐྱངས་ཏེ་བཞུགས། ད་དེའི་རྗེས་ལ་ད་སྐུ་མདུན་ད་དགུང་ལོ་གི་བབས་རེད། དེ་བཞིན་གྱི་ད་ང་ཚོ་ཡིན་པ་ཡིན་ནའི་ད་དུང་ཅིག་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་དེ་ལ་ཡ་ཟློས་གར་ལ་ཡ་ཞོ་སྟོན་སྲུང་བརྩི་ཞུ་བའི་སྐབས་སུ་ལ་ཡ་ཕ་གིའི་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ་ཡ་དངོས་སུ་ཕར་བཅར་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གཟིམ་མཇལ་གནང་ཡ་དང་། ཨ་ནི་མང་ཚོགས་ལ་བཀའ་སློབ་གནང་ཡ་དང་། ཨ་ནི་དེ་ནང་བཞིན་གྱི་ཕྱོགས་མཐའི་ལྷ་མོ་ཚོགས་པ་སོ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 འི་ངོས་ནས་ཡ་སོ་སོའི་གི་ལྷ་གཞུང་ག་རེ་ཕུལ་གྱི་ཡོད་མེད་འདི་གི་གསུང་བརྡ་གི་ཨ་ནི་ཅིག་གཟིགས་འབུལ་ཕུལ་ཡག་གི་གོ་སྐབས་སྐལ་བཟང་འདི་འདྲ་ད་ལྟ་བར་དུ་བྱུང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འདི་གི་ད་བཙན་བྱོལ་ནང་དར་དགོས་ཡག་གི་དེ་ཡིན་དུས་ཙམ་པ་རྒྱུན་ཅུང་དེ་འདྲ་ཆགས་བསྡད་ཡོད་རེད། ད་སྔོན་མ་ཡིན་པ་ཡིན་ན་ཚོགས་པ་བཞི་རེད། ད་ལྟའི་ཆ་ལ་ཡ་ད་ཅིག་སྔོན་མ་བརྩིས་བྱས་ན་མང་བ་ཞིག་ཕྱིན་བསྡད་ཡོད་རེད་ཟེར་དེ་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལོ་ད་ལྟ་ཞོ་སྟོན་ཐེངས་28པའི་ནང་ལོགས་ལ་ཨ་ནི་ས་གནས་ག་ཚོད་ནང་ལོགས་ལ་ལྷ་མོ་ཚོགས་པ་ག་ཚོད་ཙམ་མཉམ་ཞུགས་གནང་ཡོད་མེད། ཨ་ནི་ཁྱོན་བསྡོམས་ད་ལྟ་མི་ག་ཚོད་ཙམ་མཉམ་ཞུགས་གནང་ཡོད་ན་ད་ལོ། ད་ད་ལྟ་སྔོན་ཆད་ཟླ་ཉིན་ང་ཚོ་དེ་ཞོ་སྟོན་དེ་རྡ་རམ་ས་ལ་ཚུགས་པ་རེད། ཐེངས་བརྒྱད་པ་27དེ། ཟླ་ཉིན་ང་ཚོ་ཞོ་སྟོན་ཚུགས་པའི་སྐབས་སུ་ལ་ཡང་ལྷ་མོ་ཚོགས་པ་ཁག་ད་དཔེར་ན་རྒྱ་གར། བལ་ཡུལ། ཨ་ནི་བྱང་ཨ་རི་ལྕགས་ཟམ་པ་ཁོང་ཚོ་འདུག་སེ་འདུག་དུས་ཙམ་པ་དེ་གའི་ཚང་མས་ཀྱི་ལྷ་མོ་ཚོགས་པའི་གི་ཚོགས་གཙོ་རེད། ཨ་ནི་དེ་ནང་བཞིན་གྱི་ཁོ་རང་ཚོ་གི་ལྷ་མོའི་གི་དགེ་རྒན་རེད། ཐུན་མོང་ཐོག་ནས་སྔོན་ཆད་ལོ་གཅིག་རྡ་རམ་ས་ལ་ཚུགས། ལོ་གཅིག་འདི་ལྷ་མོ་ཚོགས་པ་ཡོད་སའི་གི་ཨ་ནི་ས་གནས་ཁག་ལ་ཡང་རེས་མོས་བྱས་ནས་སྐོར་ར་རྒྱག་ཚུགས་པ་རེད། ད་ཡིན་ནའི་ད་ལོ་ཡང་བསྐྱར་དུ་དེ་ཚུགས་ཡོད་ཟེར་ལབ་ཡ་དེ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ལབ་པ་ཡིན་པས་ན་རྒྱལ་བ་རིན་པོ་ཆེ་གིས་ད་ལོ་བོད་ལུགས་ཀྱི་ད་དགུང་གྲངས་90ལ་ཡ་བཞེས་ཀྱི་ཡོད་སོང་ཙང་། ཨ་ནི་ཁོང་གིས་ཨ་ནི་དེ་ཐོག་མ་ཉིད་ནས་ཡ་ད་བསྐྱར་གསོ་གནང་བ་སོང་ཙང་། ཨ་ནི་དེ་ལ་ཡ་བཀའ་དྲིན་རྗེས་དྲན་དང་། ཨ་ནི་གུས་བརྩི་གི་མཚོན་དོན་ཆེད་དུ་ལ་ཡ་ད་རྟེན་འབྲེལ་མཚོན་དོན་ལ་ད་ང་ཚོ་དེ་ཚོགས་ཡོད་ཟེར་ནས་ད་འདུག་བྱས་པ་རེད། ད་ད་ལོའི་གི་ཞོ་སྟོན་ཐེངས་28འདི་གི་ནང་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་གི་ཕྱོགས་མཐའི་ལྷ་མོ་ཁག་13ཆགས་བསྡད་ཡོད་རེད། ལྷ་མོ་ཁག་13། ད་13་ནང་ནས་བལ་ཡུལ་ནས་གཅིག་ཡོད་རེད། ཨ་ནི་མོན་གྷོ། བེ་ལ་ཀོ་པི། ཀོ་ལི་གལ། ཨ་ནི་ཨོ་རི་ས། མན་པཊ། བན་དྷ་ར་བྱས། ཨ་ནི་འདི་ནས་ཀ་ལོན་སྦུག་བྱས། དེའི་ནང་ནས་ཨ་ནི་གཅིག་ང་ཚོ་སྤོན་ཊ་ཆོལ་གསུམ་བྱས། དེའི་སྒང་ལ་ཡ་ད་ལྟ་མ་སུ་རི་བོད་ཁྱིམ། ཅོན་ཏ་ར་བོད་ཁྱིམ། ཨ་ནི་རྡ་སྟེང་བོད་ཁྱིམ་བྱས་ནས་ཁྱོན་བསྡོམས་ནས་ད་ལྟ་བོད་ཀྱི་ཟློས་གར་ཚོགས་པ་བརྩིས་པའི་གི་ཕྱོགས་མཐའི་ལྷ་མོ་ཁག་13་འདུག་ཟེར་ཙམ་པ་ལ་དེའི་ནང་ལ་མཉམ་ཞུགས་གནང་མཁན་དེ་ད་ཕལ་ཆེར་བསྡོམས་པ་ཡིན་ན་470་ཆགས་པ་རེད་ལགས། ད་ལོ་ཨ་ནི་འཁྲབ་གཞུང་ག་ཚོད་ཙམ་འཁྲབ་ཡ་འཆར་གཞི་ཡོད་ན། འཁྲབ་གཞུང་ད་དུས་བསྡོམས་པའི་སྐབས་སུ་ལ་ཡ་ཕལ་ཆེར་10་ཙམ་ཆགས་པ་རེད། ད་སྔོན་མ་ང་ཚོ་གི་འཁྲབ་གཞུང་རྩ་བའི་ང་ཚོ་གཞུང་འཁྲབ་གཞུང་བརྒྱད་དེ་རྨང་གཞི་འདྲ་པོ་ཞིག་རེད། བོད་ནས་ཡོད་བསྡད་པ་དེ་འདྲ་སླར་གསོ་བྱས་པ་ཡིན་པ་ཡིན་ན་ད་དུང་དེའི་སྒང་འཁྲབ་གཞུང་ཁ་ཤས་ཅིག་ཡོད་བསྡད་པ་དེ་འདྲའི་ཐོག་ལ་ཡ་འཁྲབ་གཞུང་ད་བརྒྱད་ཙམ་ཆགས་བསྡད་པ་དེ་ནང་ད་ཅིག་ད་ལོ་དམིགས་བསལ་གྱི་སྤྱིར་བཏང་སྔོན་མ་ནས་འཁྲབ་དགོས་པ་སྟོན་པའི་མཛད་རྣམ་ཅིག་ཡོད་རེད། འདི་ད་ལྟ་མན་པཊ་ནས་ད་ལྟ་འདི་འཁྲབ་ཡོད་སོང་ཕལ་ཆེར་ཆ་འཕྲིན་སྔོན་བརྡ་ལས་ཆོག་རེད། ད་ཁོང་ཚོ་ཡང་འདི་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་གི་འཁྲབ་གཞུང་དུ་འཛོམས་ནས་འགྲོ་ཞིག་རེད། དེ་སོང་ད་ལོ་བསྡོམས་ནས་ཕལ་ཆེར་འཁྲབ་གཞུང་10་ཙམ་ཡོད་རེད་ལགས། ལགས་སོ། དེ་ནས་ད་ལྟ་ཞོ་སྟོན་ནང་ལོགས་ལ་མཉམ་ཞུགས་གནང་མཁན་ན་འདྲ་རེད། ཡང་ན་ཞོ་སྟོན་ལ་ལྟད་མོ་ལྟ་མཁན་ཕེབས་མཁན་ད་ལྟ་གཞོན་སྐྱེས་ཁྲོད་ལ་རྒྱབ་སྐྱོར་གནང་ཤུགས་དང་དེ་འདྲས་ཅིག་ཡོད་ར། མཉམ་ཞུགས་གནང་སྟངས་དེ་ག་འདྲས་འདྲ་མཐོང་འདུག་ད་སྔོན་མ་ཙམ་ཞིག་བསྡུས་ན། ད་ང་དེ་ཟློས་གར་གྱི་འགན་འཁྱེར་ནས་ཕལ་ཆེར་ད་ཞོ་སྟོན་ཐེངས་མ་གསུམ་པ་དེ་རེད། ད་འདུག་སེ་ཐེངས་མ་གཅིག་དེ་ང་ཚོ་2023་ལོ་ལ་ཡ་མ་གིའི་ལྷོ་ཕྱོགས་ལ་གཅིག་འགྲོ་བ་ཡིན། མོན་གྷོ་ལ་གཅིག་ཚུགས་པ་རེད། ཨ་ནི་འདིའི་རྗེས་ལ་ད་ནི་ང་ཚོ་དེ་རྡ་རམ་ས་ལ་ཚུགས་པ་རེད། ཨ་ནི་ད་ལྟ་བརྩིས་པའི་སྐབས་སུ་ལ་ཡ་རྩ་བའི་གི་ཞོ་སྟོན་གྱི་སྣེ་མོ་སྔ་ཕྱིའི་ནང་ལ་ཡ་ཞོ་སྟོན་ནང་ལ་མཉམ་ཞུགས་གནང་མཁན་གྱི་ཚོགས་པ་དེ་མང་ཆེ་ཡོད་རེད། གཅིག་དེ། གཉིས་དེ་འདིའི་ནང་ནས་ཡ་ད་གཅིག་དེ་ད་མི་རྒན་པ་ཚང་མ་ད་ཉེ་ཆར་ཁ་ཤས་དགོངས་པ་རྫོགས་ཕྱིན་པ་རེད། ཁ་ཤས་ད་དགུང་ལོ་བབས་ཀྱི་ད་གཅིག་སེམས་པའི་གི་བསམ་ནས་ལུས་པོའི་གི་མ་ལྕོགས་ནས་ཡ་ཕེབས་ཐུབ་ཀྱི་ཡོད་མ་རེད། ད་དེ་ནི་འདི་ནང་ནས་ཡ་ད་གཞོན་སྐྱེས་མང་པོ་སླེབས། གཅིག་དེ་སློབ་གྲྭ་ཁག་གསུམ་ནས་གཞོན་སྐྱེས་འཁྲབ་མཁན་དེ་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ལྷ་མོ་ཚོགས་པ་སོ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 འི་ནང་ལ་ཡ་སློབ་གྲྭ་སོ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 ་ནས་གཅིག་གི་སློབ་གྲྭའི་གི་ད་གཅིག་དགེ་རྒན་དང་སློབ་སྤྱི་རེད། ལས་བྱེད་རེད། དེ་བཞིན་ཕ་མ་རེད། ཚང་མས་ཀྱི་མཉམ་རུབ་ཐོག་ནས་ཡ་དེའི་ནང་ལ་མཉམ་ཞུགས་གནང་མཁན་མང་དུ་ཕྱིན་ཤག་དེ་སོང་ཙང་ད་ད་ལྟའི་འདུག་ལྟ་དུས་ད་ཉིན་རབ་ཆ་བཞག་པ་ཡིན་ན་213་ཅིག་སློབ་གྲྭའི་ཕྲུ་གུ་རེད། ད་ཡིན་ད་ཡིན་འོང་ཙང་450་ཙམ་ཡོད་རེད། ད་ད་ནི་470་ཟེར་ཙམ་པ་ལས་ཕལ་ཆེར་འདིའི་ནང་ལས་ད་ལོའི་ཟླ་ཆ་དང་པོ་འདི་ཚོ་ཙམ་པ་ལས་50%་ལྷག་ཅིག་གཞོན་སྐྱེས་འཁྲབ་སྟོན་ཁོ་རང་རང་ལ་ཡང་མཉམ་ཞུགས་གནང་མཁན་གཞོན་སྐྱེས་ཆགས་ཡོད། ད་འདི་གི་གསལ་པོ་ཞིག་ག་རེ་སྟོན་དགོས་ལབ་ཡིན་པ་ཡིན་ན། ད་ང་ཚོའི་གི་རིག་གཞུང་རྩ་ཆེན་པོ་འདི་མི་རབས་ནས་མི་རབས་རྩིས་སྤྲད་དགོས་དུས་ཙམ་པ་ལ་ཡ་ད་རྒན་པ་གིས་གཞོན་པ་ལ་ཡ་ད་རྩིས་སྤྲད་ཀྱི་ལམ་ཁ་ནས་སོང་སྒོ་ཕྱེ་བསྡད་པ་ཅིག་འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ད་ག་རང་རེད། འདི་མ་འོངས་པ་མུ་མཐུད་ནས་རྒྱུན་འཛིན་ཐུབ་པའི་དེ་གི་ད་ཅིག་གོམ་པ་དུ་མ་སོང་ནས་སྤོས་ཐུབ་པའི་ཅིག་བྱུང་བཞག་བསམ་གྱི་འདུག་ད་གཟིགས་མོ་གཟིགས་མཁན་ནང་ནས་ཡ་ད་ཅིག་སྣ་འཛོམས་ཅིག་རེད། སྔོན་མ་སྐབས་དང་པོ་དེ་བ་ཡིན་ད། རྡ་རམ་ས་ཁུལ་ལ་ཡ་ཞོ་སྟོན་ཚོགས་པའི་སྐབས་སུ་ལ་རྒན་རབས་མང་པོ་ཞེ་པོ་ཅིག་རེད་ད། དེ་ཚོ་ཚང་མ་ཡར་ཕེབས་ནས་ད་ཅིག་དངོས་གནས་ད་དེའི་སྐབས་དེའི་དུས་ལ་ཡ་ད་ཅིག་དགའ་དགའ་སྤྲོ་སྤྲོ་དང་ད་ཅིག་ལྷོད་པོ་ཞེ་པོ་ཅིག་ཐོག་ནས་ཡར་ཕེབས་ནས་སོ་སོ་གི་ཞལ་ལག་དང་དེ་ག་ཚང་མ་བསྣམས་ཕེབས་ནས་ལུགས་སྲོལ་ཞིག་སྔོན་མ་ནས་ཡོད་པ་རེད། ད་ཡིན་ནའི་ད་ལྟ་ཡིན་པས་ན་ད་ཅིག་རྒན་པ་མང་པོ་ཅིག་ངེད་ཚོ་དགོངས་པ་རྫོགས་ཟིན་པ་བྱས། ཨ་ནི་ཁོང་ཚོའི་དགོངས་མི་དུས་ཙམ་པ་ད་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་གནང་གི་འདུག་དེ་ཡིན་ནའི་སྔོན་མ་རྒན་པ་གིས་གནང་ཡ་ནང་བཞིན་གྱི་ཡང་ཅིག་གི་སྙུག་སྲིང་ནས་ཞུ་ཐུབ་ཡ་ཅིག་ལ་དེ་ཏོག་ཙམ་ཁག་པོ་རེད་ཤག་དེ་ཡིན་ནའི་ད་ལྟ་རྒན་པ་ནང་ལ་ད་ལྟ་ཞུ་བསྡད་པ་དེ་རྒན་པ་ཚོ་སྐྱོང་དཔེ་དཔེར་ན་ད་སྐྱ་སེར་གཉིས་ཀ་ནང་ནས་ཡོད་རེད། དཔེར་ན་གྲྭ་པ་ནང་ལ་དཔེ་མང་པོ་དོ་སྣང་གནང་གི་ཡོད་རེད། ཨ་ནི་རྒན་པ་ནང་ལ་དེ་ཡོད་ཙང་ཁོང་ཚོ་ཚང་མ་མང་པོ་ཅིག་གང་ཟེར་ན། དེ་སྔ་བོད་ལ་ཡ་ཞོ་སྟོན་ལྟ་མྱོང་བ་དང་། དེའི་གི་ལོ་རྒྱུས་རྒྱབ་ལྗོངས་མཁྱེན་མྱོང་བ་དང་། གཞུང་གི་དེའི་གི་ནང་དོན་ཚང་མ་ཧ་གོ་གི་ཡོད་ཙམ་པ་ལ་ཡ་ད་དེ་དངོས་སུ་འཁྲབ་དུས་ཙམ་པ་ལ་ཡ་ཁོ་རང་ཚོ་ལ་ཡ་སེམས་འགུལ་ཐེབས་པ་གསར་བ་ཅིག་དང་དྲན་སྐུལ་གསར་བ་ཅིག་ཐེབས་དུས་ཙམ་པ་ལ་ཡ་དེའི་གི་སྤྲོ་སྣང་དང་དགའ་སྣང་ཐོག་ནས་ཡ་ཕེབས་ཡོད་རེད་བ། ཡིན་ནའི་ད་ལྟའི་ཆ་ལ་ཡ་རྡ་རམ་ས་ལ་ཡ་ད་ཅིག་གི་བཞུགས་མཁན་གྱི་གཡས་གཡོན་གྱི་རྒན་འཁོགས་མང་ཆེ་ཕེབས་ཀྱི་རེད། ཕེབས་ཀྱི་རེད། ཡོད་ཙང་ཡིན་ནའི་ད་ལྟ་དྲང་པོ་ཞིག་ངས་དངོས་སུ་ཞུས་པ་ནང་བཞིན་རེད། མང་པོ་ཞིག་འདས་གྲོངས་ལ་ཕེབས་ཟིན་པ་རེད། མང་པོ་ཞིག་ཕྱི་ལོགས་ལ་ཕེབས་ཚར་བ་རེད། ད་གང་ཡོད་བསྡད་པ་དེ་ཆ་ཚང་ཕེབས་དགོས་པ་རེད་ཟེར་ནམ་ཞུ་ཡིན། དེ་ནས་ད་ལྟ་ང་ཚོ་ལྷ་མོ་གི་འཁྲབ་སྟངས་ཅིག་ཡོད་ར། དེ་སྲོལ་རྒྱུན་གྱི་འཁྲབ་ལུགས་གཞི་བཞག་ནས་ཨ་ནི་ཡང་དེང་དུས་ཀྱི་མི་ཡི་སེམས་ཁམས་དང་མོས་པ་དེ་འདྲའི་དང་མཐུན་པའི་ཐོག་ལ་ཨ་ནི་ཡང་གསར་རྩོམ་དེ་འདྲའི་གནང་དགོས་ཡོད་ན། ད་སྤྱིར་བཏང་འདི་ཡོད་རེད། ལྷ་མོའི་གི་འཁྲབ་གཞུང་ཁོ་རང་རང་ལ་ཡང་ང་ཚོ་ད་བོད་ད་ལྷ་མོའི་གི་གཞུང་དང་པོ་གསར་གཏོད་པ་ནི་དུས་རབས་ད་14་གི་སྨད་ཙམ་དེ་བ་ནས་ཡང་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་གིས་གསར་རྩོམ་གནང་བྱུང་བ། དེའི་རྗེས་ལ་ཡང་ཨ་ནི་གོང་ས་ལྔ་པ་ཆེན་པོ་མཆོག་ནས་གསེར་ཁྲི་མངའ་གསོལ་མཛད་པ་ནས་བྱས་ད་གང་ལྟར་སྐུ་ཕྲེང་ན་རིམ་གྱི་ཐོག་ནས་ཡང་ ད་ཅིག་ཕ་གིའི་ཕོ་བྲང་ནོར་བུ་གླིང་ག་དང་ཕ་གིའི་པོ་ཏཱ་ལ་དེའི་ཁྱོན་ལ་ཡ་ད་གང་ལྟར་ཞོ་སྟོན་སྲུང་བརྩི་ཞུ་བའི་སྐལ་བཟང་དེ་བརྩིས་པ་ཡིན་པས་ན། གཞུང་ཁོ་རང་ང་ཚོ་ད་ཅིག་རྒྱ་གར་བ་ལབ་ཡ་ཅིག་དང་ཅུང་པ་བ་ལབ་ཡ་དེ་འདྲ་དང་ལྷོ་པ་གཞུང་མ་འདྲ་བ་སྐབས་དེ་དུས་ཁོ་རང་ནས་ཡ་གཞུང་འཁྲབ་སྟོན་པ་བྱེད་མཁན་གྱི་ཁོ་ཚོ་ཁག་མ་འདྲ་གསུམ་ཞིག་ཡོད་རེད། ད་དེའི་ནང་ཡ་ཁོ་ཚོ་ལུང་པ་སོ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 ་གི་སྐད་གདངས་དང་ཡང་ཅིག་གི་འཁྲབ་འཁྱེར་དང་ཏོག་ཙམ་ཏོག་ཙམ་མ་འདྲ་ཡོད་རེད་མ་གཏོགས། གཞན་པ་ད་ལྟ་ཡང་ང་ཚོ་འདི་ད་ག་རང་མུ་མཐུད་ནས་ང་ཚོ་བསྐྱར་གསོ་བྱེད་བསྡད་ཡོད་རེད། ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ཞིག་སྐྱོར་མོ་ལུང་གཞུང་ལས་བྱ་ར་འདིའི་སྒང་ལ་ཡང་ང་ཚོ་གི་ད་ཅིག་ད་ཡིན་ནའི་ད་ང་ཚོ་ཕྱོགས་མཐའི་ལྷ་མོ་ཚོགས་མང་པོ་ཅིག་ལ་ཡང་རྒྱ་གར་བ་ཡོད་རེད། ཡང་ཅུང་པ་ཡོད་རེད། ཚང་མ་མཉམ་པོ་ཡོད། སོ་སོ་སོ་སོའི་གི་འཁྲབ་གཞུང་འདི་ཡང་སོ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 ་ལས་ཁྱད་ཆོས་དང་འཁྲབ་འཁྱེར་མ་འདྲ་ཡོད་རེད། ཡིན་ནའི་ང་ཚོས་འདི་གཙོ་དོན་ད་ག་རང་གཞི་ལ་བཞག་ད་ཡིན་ནའི་འདི་གི་ནང་ལ་ཡ་ལྷ་མོའི་གཞུང་འཁྲབ་པའི་སྐབས་སུ་ལ་ཡ་ཁ་བཤད་དེ་འདྲ་མང་པོ་ཡོད་རེད། ཁ་བཤད་དེ་ཚོ་ད་ཅིག་གི་སྔོན་མ་ནས་ཁོ་ག་ཟེར་ན་དུས་ཀྱི་དགོས་མཁོ་དང་སྤྱི་ཚོགས་ཀྱི་དགོས་མཁོ་དང་མིའི་གི་ཕར་ཕྱོགས་གཟིགས་མོ་གཟིགས་མཁན་ཚོ་གི་དེ་ལ་ལྟ་ནས་བཟོ་གི་འདུག་ཨ། ད་དེ་ཚོ་ཁ་བཤད་དེ་ཚོ་ཐོག་ལ་ཡང་ང་ཚོ་གི་དུས་ལ་བབ་པའི་འགྱུར་བ་གཏང་དགོས་རེད། ཡིན་པ་དང་ཡང་གཞུང་ཁོ་རང་ཐོག་ལ་ཡ་ཞེ་པོ་ཞིག་བསྒྱུར་བཅོས་བཏང་བ་ཡིན་པས་ན་ཡང་ང་ཚོའི་གི་སྔ་མོའི་གི་བྱ་གཞག་རྒྱུན་འཛིན་འདི་བརླག་འགྲོ་གི་རེད། དེ་སོང་ཙང་འདི་རེད། དཔེར་ན་ད་ད་ལྟ་བོད་ནང་ལ་ཡ་ཕ་གིའི་རྒྱ་ནག་གི་བཙན་གནོན་འོག་ལ་ཡོད་བསྡད་པའི་གི་ད་ཕ་གིའི་བོད་ལྗོངས་ཟློས་གར་ཚོགས་པ་ཁོང་ཚོ་མང་པོ་ཡོད་རེད། ཁོང་ཚོ་ནང་ལ་ཡ་དམིགས་བསལ་གྱི་ལྷ་མོའི་འཁྲབ་གཞུང་མང་པོ་ཅིག་ཁོང་ཚོས་གསར་རྩོམ་བྱས། དཔེར་ན་ཆས་གོས་རེད། ལྷ་མོའི་གི་སྐད་ཀྱི་གདངས་རེད། འཁྲབ་འཁྱེར་ཆ་ཚང་འགྱུར་བ་བཏང་མི་འདུག་ད་བཟོས་ཏེ་རྩ་བརླག་བཏང་ཡ་ཅིག་བྱེད་པ་རེད། དེ་ཡིན་མིན་ནས་ང་ཚོ་འདི་བྱས་པ་ནས་ང་ཚོ་འདི་རིག་གཞུང་གཅེས་འཛིན་བྱེད་མཁན་ཞིག་ཡིན་དུས་ཙམ་པ་ལ་ཡ། དེ་ང་ཚོ་མི་ཐོག་ནས་མི་ཐོག་ཉར་དགོས་རེད། དེ་ཚོ་ང་ཚོའི་གི་གཞུང་གི་སྔོན་མ་སྲོལ་གང་ཡོད་པ་དེ་རྒྱུན་གནས་ཐུབ་པའི་ཆེད། ཡིན་ན་ཡང་དེ་ཁ་བཤད་དང་དངོས་སུ་འཁྲབ་པའི་སྐབས་སུ་ལ་ཡ་ད་མ་གིའི་གི་གཟིགས་མོ་བ་གི་དུས་དང་དགོས་མཁོ་ལ་ལྟ་ནས་ལོ། ཏོག་ཙམ་ཏོག་ཙམ་འགྱུར་བ་བཏང་དེ་འདྲ་བྱེད་དགོས་ལ། ལགས་སོ། དེ་ནས་ད་ལྟ་སྤྱིར་བཏང་ཞོ་སྟོན་སྲུང་བརྩི་དང་འབྲེལ་བའི་ཐོག་ལ་ད་ལྟ་བོད་ནང་ལོགས་ཞོ་སྟོན་གྱི་སྲུང་བརྩི་ཞུ་བའི་དུས་ཚོད་དང་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ཞོ་སྟོན་སྲུང་བརྩི་ཞུ་བའི་དུས་ཚོད་གཉིས་ཏོག་ཙམ་འདྲ་གི་མི་འདུག་དེའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཆགས་པ་ཡིན། ད་དེ་སྔོན་མ་བོད་ནང་ལ་ཡ་སྲུང་བརྩི་ཞུ་བའི་དུས་ཚོད་དེ་ཤུགས་ཆེ་འགྲོ་ཅིག་ད་དེའི་གི་དེ་ཁོ་རང་གི་དུས་ཚོད་ཅིག་དེ་སྐབས་དེའི་གི་དུས་ཚོད་ཅིག་ལ་ཡ་མང་ཆེ་ཞོ་སྟོན་ཟེར་ཙམ་པ་ལ་ཡ་འབྲས་སྤུངས་ཞོ་སྟོན་ཚོགས་ཡའི་དུས་ཚོད་ཞོ་ར་ལ། འོ་འདིའི་སྐབས་སུ་ལ་ཡ་ད་འབྲས་སྤུངས་དཔལ་ལྡན་འབྲས་སྤུངས་ད་ཅིག་གི་དགའ་ལྡན་ཕོ་བྲང་ཟེར་བ་དེ་ལ་དེའི་གི་ཚོགས་པའི་སྐབས་སུ་ལ་ཡ་ཞོ་སྟོན་གྱི་དུས་ཚོད་གཏན་འབེབས་གནང་བཞག་པའི་འདི་ལ་ཡ་ཆོས་ཕྱོགས་ཀྱི་ཐོག་ནས་ཡ་མཛད་སྒོ་ཅིག་བྱེད་སྒོ་ཞིག་འདི་ལ་སྟབས་བསྟུན་བཟོས་གནང་བྱེད་པ་དེ་རེད། ད་ང་ཚོ་བཙན་བྱོལ་ལ་ད་ག་རང་ང་ཚོ་མཐུད་ཡ་བྱས་པ་རེད། མུ་མཐུད་བྱས་པ་རེད། ད་ཡིན་ནའི་ང་ཚོ་དེ་བཙན་བྱོལ་ནང་ལ་ཡ་ལྷ་མོའི་ཚོགས་པ་ཕྱོགས་མཐའ་ཁག་ནས་ཡོང་མཁན་འདི་ག་ཚང་མ་སོ་སོ་གི་མ་སྐུལ་དང་བླངས་ཐོག་ནས་ཚང་མ་ཕེབས་རྐྱང་རྐྱང་རེད། དེ་མ་གཏོགས་ཁོང་ཚོ་ལ་ཡ་བཟོ་དེ་ལ་ཡ་གླ་ཕོགས་བྱས། མཐུན་རྐྱེན་བྱས། དེ་འདྲ་བྱས་ནས་སུ་གཅིག་ལ་ཡོད་མ་རེད། ད་ཁོང་ཚོས་ཁོ་རང་སོ་སོ་སོ་འཚོ་བ་སྐྱེལ་དགོས་རེད། དུས་ཚོད་སྟོན་དགོས་རེད། ད་དུས་ཚོད་སྟོན་ཚོད་ཙམ་པ་ལ་ཡ་སྤྱི་ཟླ་4་པ་དང་5་པ་དེ་དངོས་གཞི་ནམ་རྒྱུན་ནས་ཕལ་ཆེར་ཡང་སྤྱི་ཟླ་4་པ་ནས་ཚོགས་པ་རེད། སྤྱི་ཟླ་4་པ་དེ་གང་ཟེར་ན་ད་ཁོང་ཚོ་ཕ་ནས་སོས་ཚོང་འགྲོ་མཁན་དེ་ག་ཚང་མ་དགུན་ཁ་སོས་ཚོང་འགྲོ་མཁན་དང་ཚང་མ་ཚུར་ལོག་ནས་དུས་ཚོད་སྟོང་པ་ཅིག་བྱས། ད་ཞིང་ཁ་བཏབ་མཁན་དེ་ཚོ་ཡིན་པ་ཡིན་པས་ན་ཞིང་ཁའི་བཏབ་པའི་དུས་ཚོད་དེ་མ་སླེབས་གོང་ལ་ཡང་སླེབས་ཡོད་ཙམ་པ་ལ་ཡ་ད་ཏོག་ཙམ་ཅིག་བར་གསེང་གི་དུས་ཚོད་ཅིག་སླེབས་དུས་ཙམ་པ་ཨ་ནི་དེ་ལ་སྟབས་ཅིག་བསྟུན་པ་རེད་ཅིག་དེ། གཉིས་ལྡན་ནས་ཡང་ང་ཚོ་གི་དེ་རྡ་རམ་ས་ལ་ཡ་ད་དེ་འདྲ་བསྟུན་ཙམ་པ་ལ་སྤྱི་ཟླ་4་པ་དང་5་པ་ནང་དེ་ད་གནམ་གཤིས་ཡག་ཡག་སྐབས་སུ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ལ་ཡ་བཅར་མཁན་ཕྱི་ནང་གི་སྐུ་མགྲོན་མང་པོ་དང་དད་ལྡན་ཆོས་ཞུ་བ་མང་པོ་ཕེབས་ཡ་དང་། འདི་ནང་བཞིན་གྱི་ད་ཅིག་གསུང་ཆོས་ཀྱི་རིམ་པ་མང་པོ་ཞིག་གནང་དུས་ཙམ་པ་དེ་ཙམ་པ་ལ་ཡ་ད་ཅིག་སྐྱ་སེར་མང་པོ་ཞིག་འདུ་འཛོམས་ཐུབ་དུས་ཙམ་པ་ལ་ཡ་ཨ་ནི་དེའི་གི་སྐབས་ལ་གོ་སྐབས་ཟིན་པ་ཡིན་ན་དེ་ང་ཚོའི་གི་དེ་གཟིགས་མོ་གཟིགས་མཁན་གང་མང་མང་སླེབས་ཐུབ་ཡ་དང་དེ་ཁྱབ་སྤེལ་དེ་གང་མང་འགྲོ་ཐུབ་ཡ་ལ་དུས་ཚོད་དེ་འདྲར་བཅུག་ཅིག་གནད་འགག་བརྩིས་ནས་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡ་སྲུང་བརྩི་ཞུ་ཡ་དེ་སྤྱི་ཟླ་4་པ་དང་5་པ་ནང་ལ་ཡ་ད་དེ་འདྲ་དངོས་གནས་ནམ་རྒྱུན་སྤྱི་ཟླ་4་པ་ནང་རེད། ཨ་ནི་ད་ལོ་ཕར་ཟླ་བ་གཅིག་ཕར་འགྱངས་ནས་སྤྱི་ཟླ་5་པ་ནང་ཚོགས་ཁེལ་རེད། ལགས་སོ། དེ་ནས་ང་ཅིག་དྲི་བ་ཚར་སོང་། ནི་རྒན་ལགས་ཡང་ཞོ་སྟོན་དང་འབྲེལ་བའི་ཐོག་ལ་ཁ་གསབ་བྱེད་ཡ་འདྲ་བ་དང་དམིགས་བསལ་དེ་འདྲ་གསུང་བ་ཡོད་ན། ད་གཙོ་བོ་འདི་རེད། ད་ང་ཚོ་བོད་མི་རིགས་ཀྱི་མི་རིགས་ཀྱི་འཐབ་རྩོད་ཀྱི་མི་རིགས་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ལ་ཡ་ད་མི་རིགས་ཀྱི་འཐབ་རྩོད་ཀྱི་མི་རིགས་ཆགས་དུས་ཙམ་པ་ལ་ཡ་ད་ང་རང་ཚོ་ལ་ཡ་ཐུན་མོང་མ་ཡིན་པའི་གི་རྒྱ་ནག་གཞུང་དང་རྒྱ་ནག་གཞུང་གི་ལབ་བསྡད་ཡ་དེ་དང་ང་རང་ཚོ་བོད་པ་ནས་བརྩིས་བསྡད་ཡ་དེ་ང་ཚོ་སྐད་ཡིག་ཐོག་ནས་ཁ་ཁ་རེད། ཆས་གོས་ཐོག་ནས་ཁ་ཁ་རེད། རིག་གཞུང་ཐོག་ནས་ཁ་ཁ་རེད། དེ་ཡིན་དུས་ཙམ་པ་དེ་ཁ་ཁ་ཡིན་པ་འདི་ཚོ་དེ་ད་ཅིག་སྡིངས་ཆ་མང་པོ་ཞིག་ཡོད་པའི་ནང་ནས་ད་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་དང་ད་ལྟ་བོད་ཀྱི་རྒྱལ་ཡོངས་ཨ་ཅེ་ལྷ་མོ་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་པས་ན་སྒྱུ་རྩལ་གྱི་ཁོངས་ནས་བོད་ཀྱི་ཟློས་གར་སྒྱུ་རྩལ་ཁོངས་ནས་དེ་སྔ་ཡང་གཞུང་དེ་ད་མུ་མཐུད་གསོན་གནས་ཐུབ་པའི་དེ་ད་འདི་ཉར་བདག་ཆ་བྱས་ཏེ་བདག་པོ་རྒྱག་ཡ་དང་ཨ་ ཨ་ནི་བདག་པོ་རྒྱབ་པ་ཙམ་མ་ཡིན་པའི་དེ་ཨ་ནི་མི་ཐོག་གཞོན་པ་ལ་མར་རྩིས་སྤྲད་ཀྱི་ད་ལམ་ཁ་མ་སོང་ནས་འགན་དེ་ཟློས་གར་ཚོགས་པ་གཅིག་པོ་དང་ང་ཚོ་འདི་ལ་ལྷ་མོ་ཁ་ལ་ཡང་ཕྱོགས་མཐའ་ཁག་ནས་ཕེབས་བཞག་པའི་གཞིས་ཆགས་ཀྱི་འདི་ནང་ལྷ་མོ་འཁྲབ་སྟོན་པ་དེ་གཅིག་པོ་ཙམ་མ་ཡིན་པ། ད་ང་ཚོའི་གི་བོད་མི་རྩམ་ཟན་ཡོངས་ལ་ཡང་འགན་ཁུར་དེ་ཡོད་རེད་བསམ་གྱི་འདུག་ང་ཚོ་ཚང་མ་ལ་ཡང་ཁ་སང་བོད་པའི་ང་ཚོ་བོད་མི་རིགས་ཀྱི་ལ་རྒྱ་རེད། དེ་ང་ཚོ་བོད་རིག་གཞུང་དེ་འདྲའི་ཕྱུག་པོ་ཞིག་རེད། དཔེར་ན་ང་ཚོ་རིག་གཞུང་གི་འཁྲབ་སྟོན་གྱི་ངོས་ནས་ཡང་དང་ལྷ་མོའི་སྒྱུ་རྩལ་གྱི་འཁྲབ་སྟོན་གྱི་ངོས་ནས་བོད་དང་རྒྱ་ནག་དེ་ཐ་དད་ཡིན་པ་ཅིག་ང་ཚོ་སྟོན་ཐུབ་པ་རེད། འདི་སྟོན་པ་འདི་ང་རང་ཚོ་ནང་ཁུལ་ལ་ཅིག་ཙམ་མ་ཡིན་པ་ཕྱིའི་གི་སྡིངས་ཆའི་གི་ནང་ལ་ཡང་རྒྱལ་སྤྱིའི་གི་སྡིངས་ཆའི་ནང་ལ་ཡང་མངོན་གསལ་ཐོན་པ་ཡིན་པས་ན། ཨ་ནི་འདི་ལ་ཡང་ད་ལྟ་རྒྱབ་སྐྱོར་ཡོད་བཞིན་པ་དེའི་ནང་ལ་ཡང་རྒྱབ་སྐྱོར་ཚད་མཐོ་ལ་འགྲོ་ཡ་ཅིག་དང་། ཨ་ནི་འདི་མུ་མཐུད་ནས་རྒྱུན་གནས་ཐུབ་པ་ཅིག་ཡིན་དུས་ཙམ་པ་ད་ངེད་ཀྱི་འབོད་སྐུལ་ཞུ་ཡ་འདི་ལ་ཡང་ད་རྒྱ་ཆེའི་མང་ཚོགས་ནང་ལ་ཡང་དེའི་ཐོག་ལ་ཡང་ད་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་ནང་ལ་ཡང་མཉམ་ཞུགས་བྱེད་མཁན་འདི་འདྲའི་དཔེ་དཀོན་པོ་འདུག་ཨ། གཞོན་སྐྱེས་ནང་ལ་ཡང་ད་དེ་ཚོ་འདི་འདྲའི་ནང་ལ་ཡང་ད་ཅིག་དངོས་གནས་འདི་ནང་ལ་ཡང་མཉམ་ཞུགས་བྱས་པ་ཡིན་པ་ཡིན་ན། ཨ་ནི་སོ་སོའི་གི་མི་རིགས་ཀྱི་ལ་རྒྱའི་གི་ངོ་བོ་མཚོན་ཡག་ལ་ཡང་བོད་བསྟན་པ་ཆབ་སྲིད་ལ་ཡང་ཞབས་ཕྱི་ཞིག་སྒྲུབ་ཐུབ་ཀྱི་ཡོད་བསམ་པའི་གི་ཀུན་སློང་འདི་འཁྱེར་ནས་ཅིག་གནང་ཐུབ་པ་ཡིན་པ་ཡིན་ན། དངོས་གནས་ང་ཚོ་ཚང་མ་སྤྱི་དང་སྒེར་ཚང་མ་ལ་ཕན་གྱི་རེད་བསམ་གྱི་འདུག་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད། གོང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དག་ལ་གནང་གི་རེད། བསྟན་བདག་བླ་ཆེན་མང་པོ་ཅིག་གིས་འདིའི་ཐོག་ལ་ཡང་ད་ལྟ་ལྷ་མོའི་རིག་གཞུང་ཐོག་ལ་ཡང་དཔེ་ཅིག་ད་ཐུགས་རྒྱ་ཆེན་པོ་ཞུ་རེད། ཨ་ནི་དེ་ཙམ་མ་ཡིན་པའི་ད་ཅིག་དཔལ་འབྱོར་མཐུན་རྐྱེན་རེད། ལམ་སྟོན་རེད། དྲི་རྩོམ་རེད། དེ་ནས་མང་པོ་ལམ་སྟོན་མང་པོ་གནང་ཡོད་རེད། རྒྱལ་བ་ཀརྨ་པ་རེད། ཨ་ནི་དེ་ནང་བཞིན་གྱི་ད་དེ་འདྲའི་གི་ད་ཅིག་ས་སྐྱ་གོང་མ་རིན་པོ་ཆེ་རེད། ད་དེ་འདྲའི་གི་བླ་ཆེན་ད་མང་པོ་ཅིག་དེ་འདྲ་གནང་ཡོད་དུས་ཙམ་པ་ལ་དེ་ཚོ་ང་ཚོ་རླབས་ཆེན་པོ་ཡིན་དུས། དེ་ཚོའི་ཐོག་ལ་ཡང་ང་ཚོའི་གི་རྒྱ་ཆེའི་མང་ཚོགས་དང་། དེའི་ཁྲོད་ལ་ད་གཞོན་སྐྱེས་ད་རྒན་པ་དེ་ཚོ་ད་ཉིན་ཞིག་སེམས་པ་བསམ་ནས་ལུས་པོ་ལྕོགས་ཀྱི་ཡོད་མ་རེད། ད་ང་ཚོ་གཞོན་སྐྱེས་མང་པོ་ཞིག་ཡོད་དུས་ཙམ་པ་ལ་གཞོན་སྐྱེས་དེའི་ནང་ནས་ཡང་ད་དུས་ཚོད་གང་ས་བཏང་ཐུབ་ཀྱི་མེད་པ་ཡིན་པས་ནི། ཆ་ཤས་ཤིག་ད་ལྷ་མོ་ཚོགས་པ་ནང་ལ་ཡང་མཉམ་ཞུགས་བྱས་ནས་དེ་འདྲ་ཞིག་གནང་ཐུབ་པ་ཡིན་པས་ན། ང་ཚོའི་མི་ཐོག་ནས་མི་ཐོག་འཛིན་ནས། ཨ་ནི་ང་ཚོ་ག་དུས་ཡིན་པ་ཡིན་ནའི་ང་རང་ཚོའི་རིག་གཞུང་དེ་གསོན་པོར་གནས་ཐུབ་ཡག་དང་། ཨ་ནི་བདག་པོ་རྒྱག་ཐུབ་ཡག་དེ་ལ་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ། ད་འདི་ངེད་ཀྱི་ཁྲོད་ལ་ཡང་ད་ཅིག་རྣམ་པ་ཚོ་གི་འདི་ག་ལབ་རེད། ད་གསར་ལམ་བརྒྱུད་ནས་ཡང་འབོད་སྐུལ་རང་ཡིན། ད་ཅིག་ལགས་སོ། དེ་ནི་ང་ཚོ་དུས་ཚོད་དང་བསྟུན་ནས་ད་རིང་བཅར་འདྲི་དེ་ག་ཚང་བཞག་ཡིན། ཨ་ནི་དམིགས་བསལ་ད་ལྟ་དེ་ད་རིང་འགན་འཛིན་རྒན་དོན་གྲུབ་ཚེ་རིང་ལགས། ཨ་ནི་དུས་ཚོད་བཏོན་ང་ཚོ་བཅར་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།